དོན་མེད་འགྲོ། མི་མང་པོ་བཟོས་པའི་ཕྱིར་ངས་ཐར་མ་ཤེས་བྱུང་རྒྱུ་མེད། Hi ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to our channel. ད་དེ་རིང་རེས་གཟའ་ཉི་མ་རེད་ཡོ། ཧན་ཅི་གང་ལ་ང་ཚོ་གཉིས་དགའ་རོགས་བསྒྲིགས་ནས་ལོ་ལྔ་འགྲོ་རེད་ཡོ། ཨ་ནི་ག་རེ་fifth anniversary རེད་ང་ཚོ་གཉིས་ཧན་ཅི། ཨ་ནི་འོན་ཏེ་ལ་ད་དེ་རིང་གཟའ་ཉི་མ་ཡིན་པ་སོང་ཙང་འདི་སྲུང་བརྩི་བྱེད་ཆེད་དུ་ལ་celebration ཆུང་ཆུང་ཞིག་བྱེད་ཆེད་དུ་ང་ཚོ་གཉིས་Sunday brunch Shangri-La B Cafe ལ་འགྲོ་བསྡད་ཡོད། ཡང་ཆུ་ཚོད་12་དང་24་རེད་ཤག་ད་ང་ཚོ་གཉིས་འགྲོ་བསྡད་ཡོད། སྦེང་ལོར་ག་ཅི་གནམ་གཤིས་དང་ལམ་ཁ་འདི་ཚོ་དེ་རིང་རེས་གཟའ་ཉི་མ་སོང་ཙང་སྟོང་པ་འགྲོ་རེད་འདུག་བ། གཞན་པ་འདི་ལམ་ཁ་ཆ་ཚང་ང་ཚོ་མ་ནི་མ་སྒུག་བསྡད་འགྲོ་ཡོད་ལ། ཅི་གང་ལས་traffic གི་ཏག་ཏག་འོང་ཆེས་དེ་ཡོད། ཡ་ད་ང་ཚོ་གཉིས་སླེབས་སོང་། དེ་རིང་གནམ་གཤིས་ཞོགས་ཀས་ཉི་མ་ཡོད་ཚོད་འདུག་ད་ལྟ་ཡང་ཁྱེད་ཚོ་ཞོགས་ཀས་ལས། ད་ང་ཚོ་གཉིས་སླེབས་སོང་། ང་ནི་འོན་ནམ་ལ་ཅིག་ལ་ཞིག་དེ། ཨ་ནི། ཁོ་ངའི་ཇོ་ལགས་ད་ད། ཨོ་པ་ཁོ་ཅི་སུ་ཏིས་ད་ན། ཁོ་ངའི་ཇོ་ལགས་ཡུལ་ལེན་པོ་འདུག་ད། སུ་ཏིས་ད་ལ་ན་ད་ད་ཅིག་ནུ་རེད། ཁ་ལག་ཟ་ཡ་བྱེད་ལ་རེད། ང་ཚོ་གཉིས་ལག་པ་དེ་བ་འགྲོ་དེ་ཡོང་། དེ་རྩིག་པ་དེ་ད་ད་སྙིང་རྗེ་མོ་དཔེ་དོ། རྗེས་མ་ང་ཚོ་འདི་རྒྱ་ཆེ་ཡོ། རྩིག་པ་ཆ་ཚང་ལ། ཡ། Ladies washroom. ཡ། ང་ཚོ་B Cafe འགྲོ་ཡ་ཡིན། ཤོག་ཉིན་གུང་ཁ་ལག་སོང་འགྲོ་ཡ་རེད་ལ། ཡ། ད་དང་པོ་ལ་ཆུ་ཅིག་བཏུང་། ཨ་ནི་ཕྲུ་གུ་འགྲོ་གི་ཡོད་ན་ཕྲུ་གུ་ཕྱི་ལོགས་རྩེད་མོ་རྩེ་བསྡད་རེད་ལ། འགྲོ་ལ། Let's go. Let's go. རིང་ལ་ཡིན་ནོ་རྒྱ་འདི། བུ་མོ་ལ་གཞས་སྙན་པོ་ཞིག་བཏང་སྟེ། ད་འདུག་འདི་དཔེ་མང་པོ་འདུག་ས་ལ་མི་འདུག་རྐྱང་རྐྱང་རེད། Which I don't like it. ད་འདི་སྐོར་དང་མཉམ་པར་ཡག་པོ་ཕྱིན་ཅིག་རྒྱ་ཆོ་ཨ། ཡང་འདུག་སེ་རེད་ཤག་ད་གཟོད་ཁོང་ཚོ་ཅང་འགྲོ་ཟེར་གི། ཁོ་རང་གཅིག་གཅིག་མ་ཟེར་གི། ཞིམ་མདོག་བཟོས་ནས་བཞག་འདུག་ཤ་དང་། འདི་འདུག་སྙིང་རྗེ་ཁོ་པྲོ་ནི་གོ་ད། ད་སྤེ་ལ་འདི་ཡོད་རེད། ཨ་མ་འདི་འདུག་འདུག་འདུག་སལ་མོན་འདུག་ཟ་དགའ་བོ་ཡོད་ན། ཁྱོད་འདི་རིང་ཟ་ཡ་འགྲོ་མི་འདུག་འདི་མ་ཤེས། ཨ་འདི་ཁ་དོ། ལམ་རེད་ཤག་ལམ་རེད་དོ། ཨོ། མ་དེ་མ་དེ་མོ། མེ། ང་ཚོ་ང་སལ་མོན་འགྲོ་ན་འདི་ཟ་གོ་མ་རེད་བ། ཡ་འདི་ཆ་ཚང་ཤ་མེད་ཞིག་རེད་ཤག་ཤ་མེད་ན་ཞེ་དྲག་ཤ་ཟ་ཡི་མེད་ང་། སྙིང་རྗེ་ཞིག་མི་འདུག་ཨོ་ཧོ། འདི་ཆ་ཚང་ཆིས་དང་ཧུ་མ་སི་རེད་ཤག་རང་ཚོ་ཆིས་འགྲོ་ས་དགའ་བོ་ཡོད་ན། ང་འདི་ཆིས་འདི་གཅིག་བླུགས་ལ། ཆིས་འདི་དང་ནི། ཁ་ནི་ལན་གཅིག་ར། འདི་ཁྱུབ་གཅིག་དང་ནི་ཤིང་ཏོག་རེད་དེ་སློ། གཅིག་པ་རེད་གཅིག་པ་རེད། འོ་འདི་དང་ནི་ཁྱུབ་ཤིང་ཏོག་འདི་དེ་སློ་ད་གཅིག་ས་གང་གཉིས་སུ་མ་དུ་མེད་ད་ཡ། ཨོ་ད་གཅིག་ཆིས་དང་མི་འདྲ་འདུག་དྲི་མ་དཔེ་ཞིམ་པོ་འདུག་ད་སྟོན་གོ་སུ་ཤི་ས། ཨ་ལ་ལེ་ད་ད་འདི་འདུག་སྙིང་རྗེ་ལ་པོ་པོ་ལ། པོ་ཊི་རི་འདུག་པོ་ཊི་རི། ཨ་ཕ་ཡ་ལ་གཅིག་བྱས་ཟེར་སོང་། མེ་ཤིང་ཏོག་རྗེས་ལ་སོང་པོ་ཊི་རི་ཡོད་ཡག་པོ་ཟེར། ད་སུ་ཤི་ཟ་ཡིན། ཁ་རྫུན་མ་བྱེད་འོང་དེ་ས་རེད་ད་དེ། ངས་ཅིག་དགའ་ཤོས་སུ་ཤི་དེ་མི་འདུག་ཨ། ཨ་ཀང་རྫུན་མ་དེ། འོ་ད་ཅིག་གཞན་པ་དེ་ཡང་ཉ་རེད། གཞན་པ་ང་ཐེམ་པུ་ར་སུ་ཤི་དཔེ་དགའ་བོ་ཡོད་ད། ང་དེ་སུ་ཤི་ཡོད་ཟ་བ་སོང་མི་འདུག་ཨ་ལས་ཡང་ཁོ་ལས་ཤ་ཡང་མེ་ཇི་ཤན་དེ། ཨོ་རྐང་གཅིག་པོ་མོ་གོ་པི་ཀལ་རེད། རྐང་གཅིག་པོ་མོ་གོ། ཁོ་ཀ་ཐི་པ་ཅིག་མེ་ཇི་ཤན་ཞེས་འོང་དེ་རེད། ཨ་ནི་ཁོ་ཚོ་བྲེཌ་ཙམ་མི་འདུག་འདུག་ཨ་ནི་ད་ཞིམ་མདོག་ཁོ་མི་འདུག་ཡོ། ད་ཚང་མ་འགྲོ་རེད། ད་ངས་ཅི་སུབ་འདི་རེད་ལ་འདུག་ཁོམ་པ། ཨོ། ཝེ་ཇི་སུབ་དེ་ག་འདི་སོ་དང་ར། ངའི་དགའ་ཤོས་རོ་འདི་རེད། ང་རོ་ཡ་སུབ་ལ་ཁྲི་མི་དཔེ་དགའ་བས་མང་མ་ལོ་ཡང་བྲོ་བ་དང་། དེ་ཚང་མ་ཤ་མེད་རེད། ཨོ་མོ་དེ་ན། མིང་ཁྱེད་ཚོ་ལ་ནི་ད་ཨེ་སི་པེ་ག་ཝེ་སི་ཁེག་འདུག་ད་དེ་ཚང་མ་ཤ་མེད། ཨོ་དེ་རིང་པ་སི་ཏ་ཡོད་ཞིམ་མདོག་ཁ་འདུག་ར་བི་ཡོ་ལི་ད་ཆ་ཚང་འདུག་ཁོ་ཡང་དེ་ག་ཅི་དེ་རེད། ཨ་རེ་ནམ་རྒྱུན་ང་ཚོ་རྟག་པར་སླེབས་སྡོད་པ་དང་འོ་འདི་བཞིན་རེད་ད། ད་འདི་ཚང་མ་ཨེམ་གོ་བ་དེ་རིང་འདི་ཚང་མ་ཤ་ཡོད་རེད། ཨ་མ་འདི་ཁ་རེད། ཤ་ཤ་རེད། ཤ་ཡོད་ཆེན་པོ་ཤ། ཅི་ཀིན་ཅ་མིན་སུབ་མ་རེད། ཅ་ལུ་མིན་སུབ་རེད། འདི་སུབ་འདི་རེད། ཨུ་གེ་ཁྲི་དོ། འདི་རེད། འདི་ག་ཞིག་པོག་རེད་ཤི་ད་ཕག་ཤ་ཞིམ་མདོག་ཁ་ལ། ཨོ་ཐུག་པ་དེ་ཤི་ད་ནི། ཐུག་པ་རེད། འདི་རེད་ད། ཡ་ད་འདི་ངའི་སུབ་བྱས་སོ། ཨ་ནི། གླང་ཤ་མི་འདུག་དེ་རིང་གླང་ཤ་མི་འདུག་ཉོས་པ་ལ། ད་ཨེ་ཤིན་ཁ་ལ་གླང་ཤ་ཡོད་འདི་ས་ནི་བྲེཌ་ནང་ཏིས་ཁེམ་པ་དེ་བྲེཌ་ཅིག་ཤ་དོ། བྲེཌ་མང་ཐ་ཤི་ཡོད་ཡང་ང་གྲོད་ཁོག་རྒྱགས་ན་ཚ་ལ། ནི། ཁོ་སུབ་ཨེ་ཤིན་སུབ་ཁེ་ལེ་རེད། ཨ་ནི་འདི་མང་པོ་མི་འདུག་པྲོན་སི་མང་པོ་མི་འདུག་སྙིང་རྗེ། ཡ་ཡ། དེ་རིང་ཉི་མ་ཡག་པོ་ཤར་ཤི་ད། Gravy ཟ་བ་འགྲོ་འདུག་ཡ། བེ་བི། གྷི་རེ་བི་ཟ་བ་འགྲོ་འདུག་འདི་དང་། གྷི་རེ་བི་ཟ་འགྲོ་འདུག་ག་ཅི་ག་རེ། དང་པོ་སུབ་བྱེད་དང་ལ། ཡ་ངའི་པ་སི་ཏ་སྙིང་རྗེ་ན། འདི་པ་སི་ཏ་མ་རེད། ར་བི་ཡོ་ལི་རེད། ང་ར་བི་ཡོ་ལི་དགའ་བོ་ཡོད། ད་ཁོང་ཚོ་ཡང་ག་འདྲས་བཟོས་མ་ཧ་གོ་མ་སོང་། ར་བི་ཡོ་ལི་ནམ་རྒྱུན་ནས་ཡོད་ཡོད་པ་ཅིག་རེད་འདུག་གོ་ད། ད་ཁྱོད་ག་ཟ་ཡིན། ཕག་ཤ་འདི་ཟ་ཤོག་ང་ཆིས་དཔེ་དགའ་བོ་ཡོད་ལ་ནམ་རྒྱུན། ཞིམ་པོ་མི་འདུག་ཁོ་ཚོས་ར་བི་ཡོ་ལི་ཡོད་ཡག་པོ་བཟོས་ཤིག་སྒོ་ནས་ཟ་ཡིན་བྱས་ན། ཁོ་ཕག་ཤ་དང་སུ་ཅི་ཏི་སི། ཤ་དེ་ཚ་པོ་འདུག་ཚི་ལུ་རྐྱང་རྐྱང་འདུག་ཨ་ནི། ཚི་ལུ་མ་རེད། ཤ་དེ་ང་དང་། ཞིམ་པོ་འདུག Thank you. ང་ཚོ་གཉིས་མོག་ཊེལ་རེད་ང་པ་ཧོ་ཧོ། ཡ་ཁོ་གི་ཤི་ན་ཚོ་རོ་ཏི་སྔ་ཤི་ཏི་སི། ཧ་ད་ལམ་ང་བས། པྲོན། འདི་པྲོན་རེད། འདི་པྲོན་རེད། འདི་ལེམ་རེད། ཨ་ལེ་ཨ་ལེ། ཤ། ལེམ་ཆོབ། Cheers, bro. 5 years, 10 years, forever. ཁ་ཡི་ཞིམ་པོ་ཡིན་ན་འོ་འདི་གཏོང་། གཞན་པ་ནི་བྲོ་བ་ལྟ་ན། ཡ་ད་ཁོ་ཨོ་པ་རེ་ཤན་གནང་བསྡད་ཤག་ཁྱོད་དེ་ཅིག་ཟ། མེད་མེད། ང་མ་ཞིམ་མདོག་ཁ་པོ་གོ། ཨོ། ཞིམ་མདོག་ཁ་པོ་ཟེར། སུ་དེ་ན་མོ། ཁྱོད་ཅི་གང་ཡག་པོ་འདུག་ད་མེད་པོ། གོ་རེ། ཅི་ད་ཟ་མེད། མེད། ང་ཆུང་ཆུང་ཞིག་ཟ་མ་མྱོང་ལ་འོ་ཁྱེར་ན་ཡང་ཁ་ནང་བྲོ་བ་དེ་ཉ་དྲི་མ་ཆུ་དྲི་མ་བཟོ་ཅོ་འོ་འདི་ཁ་ཡོད་དོ། ཅི་ཟ་ནི་ཁ་གི་མ་རེད། ཐེམ་པུ་ར་ཞིམ་པོ་འདུག་ཐེམ་པུ་ར། འདི་ལ་ཝེ་ཇི་ཊེ་བལ། ལའིཕ་ཀའུན་ཊར་འདུག་ཁོང་ཚོ་ཅི་ད་ཡང་ཤེས། འདི་གཏོང་བ་ལ་མི་མང་པོ་ཅིག་ཨ་མ་ཤེས་པ་ལ་བཀྲ་ཤིས་བདེ་ལེགས་མ་ནི་བེམ་པོ་ཡ། ཡ་ད་དུང་ཅི་ས་ན་སྐོར་བྱས་ཟིན་ན་ཡོད་ད་ནི་རོབ་ཡོད། འདི་གླང་ཤ་འདུག་འདི་ལུག་ཤ། གླང་ཤ་ཡོད་དོ། ལུག་ཤ། ལུག་ཤ་ད་ཡག་པོ་མི་འདུག Chicken wings. ཉ་ཤི་ན་ཆོག་ཚང་མ་འདུག་ཉ་ཆམ་པོ་ཆམ་པོ་འདུག་གོ་ན། ང་ལ་ཉ་ཟ་གོ་མ་ད། གླང་ཤ་སི་ཊེག་ད་ཡག་པོ་མི་འདུག་ཡ། འདི་ང་ཚོ་འདི་ཁ་ལག་ཟ་ས་དེ་རེད་ཁ་ལག་ཨེ་ཤི་ཡན་ཁ་ལག་ཟ་ཡིན། ཡ། འདི་ཁ་འདུག་ཆི་ཀིན་ལོ་ལི་པོབ་ལ་ཤི་གོ། ལོ་ལི་པོབ་ཅིག་ཁྱོད་རང་ཟ། ཅིག་ཟ། འདི་ཟ་གོ། འདི་ཆི་ཀིན་ལོ་ལི་པོབ་ལ་ཤ། ངས་ཇུ་འོ་ཁྱེད་རང་ལ་འདུག་རེད། འདི་པོག་ལ་ཤ་རེད་པས། ཨོ། ཡ་འདི་པོག་རེད་ཤག་མེད་མེད་མེད། མེད་ཀུཆ་ཀུཆ། ཨ་ལེ། འདི་སིང་ག་པོར་ཆི་ལི་ཁ་རེབ་རེད་ཤག་ཞིམ་མདོག་ཁ་པོ་འདུག་ཨ་མ་ཅིག་སེ་དང་། འདི་ཟ་ཡིན་ཕ་རའི་སི། ཁོང་ཚོ་ཞིག་ལས་ཅི་ཟེར་ན་ཨིན་གྷི་རི་ཌི་ཡེན་ཆ་ཚང་དཔེ་ཡག་པོ་འདུག་མོ་ལ་ཡང་རྗེས་ཤིན་པ་ཟ་ཡིན། ཨ་འདི་ག་འདོད་ཡང་། མེད། འདི་འདུག་དེ་འདི་ཡ་ཅག་ད། ཞི་མོ། ཞི་མོ་རེད། ཨོ་རེད། དེ་ཅག་ད་ཡང་། ཨ་མ་ཞི་མོ་ཞིམ་མདོག་ཁ་པོ་ཟེར་ཏོ། ཞི་མོ་གོ། ཆི་ཀིན་རེད་ཞི་མོ། འདི་ཡ་ཅག་ད། ཨ་མ་སྙིང་རྗེ་ལ་ཅིག་ཟེར་ན། ཡིན་གྱི་མ་རེད་ཡ། ཞོ་ཞོ་རེད་ཡ། ཁོ་ཚོ་དེ་ལ་ཞོ་གོ་རེད། འདི་ཚང་མ་ཨེ་ཤི་ཡན་ཀའུན་ཊར་རེད། མི་འོ་ད་ད། ཨེ་ཤི་ཡན་མི་འོ་ཁང་དེ། ཨ་འདི་ཁྱོད་རང་ཐུག་པ་ཟེར་ན་འགྲིག་གོ་རེད་དེ་ནང་། ཨ་འོ་ད་འདི་ཟེར་ད། འདི་ཟེར་ད། འདི་སྐོར་བ་དང་མི་ཉན་ན། ཤིན་ཏུ་ཧ་ལ། པད་ཐའི་རེད་པད་ཐའི། ཨ་ད་འདི་ཡོང་གི་མི་འདུག་གས། ཨ་ཅེ་མང་པོ་གོ་མ་ལ་མ་དེ་རིང་ད་ག་ཞི་ཅག་ག་ཅིག་ཁ་ལག་འགྲོ་ས་རེད་ཆ་གོ་ས། ད་ལུག་ཤི་ཤི་གང་། ང་པད་ཐའི་དཔེ་དགའ་བོ་ཡོད། ནམ་རྒྱུན་ནས་ང་ཚོའི་ཐའི་ཁ་ལག་ཟ་དུས་ང་པད་ཐའི་ཟ་ཡོད། ཏོ་ཧྥུ་རེད་ཤག་ཏོ་ཧྥུ་ཡོད་ཀྱང་། ཏོ་ཧྥུ་རེད། ཏོ་ཧྥུ་གང་གཉིས་ཆུ་དུ་མེད། ང་འདི་ཡག་པོ་མི་འདུག་ཁ་ཁོ། ཨོ་ད་ང་ཡིན་ཡ་ལ་ཅིག་ད། ད་མེད་མང་ཚ་ས། Jasmine rice. མེད་ད་མང་ཚ་ཞིག་འདུག་བྱས་ལ་ད་ཁོ་རང་ཁ་ལག་ལས་ང་ཚོ་རེད་ཡིན་སོང་། ཡ་ཁྱེད་རང་དེ་ཚོ་གོ་ན་འདུག་ད། ས་ཚིགས་ལོས་དོ་ཅིག་དེ་ཚང་མ་དེ་ཅིག་འདུག་ཡ་ད་ཁ་ལག་གཉིས་པ་དེ་ཨེ་ཤི་ཡན་ཁ་ལག་རེད། འདུག་བྱས། འདི་garlic bun fried rice ཟེར་འདི་པེ་ཐའི་རེད། Chicken lollipop, tofu. ངས་འདི་ཚང་མ་ཅི་ཀིན་དང་གླང་ཤ་འདྲ་རེད། གཞན་པ་ཕན་ལ་ཉ་འདྲ་དང་ཕག་ཤ་མང་ཆེ་འདུག་ཁོ་ཁག་པོ་ཅིག་མི་འདུག་ཇོ་རྒྱ་ཚོ་ཟ་ནམ་ཡིན། ཡ་དེ་དེ་ལ་སྔ་མོ་འོས་ཤིང་འདུག་གོ་འདུག་དེ་རིང་། ཝེ་རའི་ཊི་མང་པོ་འདུག་སྟུ། ད་ལྟ་གོ། སྔ་མོ་ཡང་མང་ཆེ་ད་སྔ་མོ་ཞིམ་མདོག་ཡང་ཡིན་ནི་མི་འདུག་ཅོག་ལེ་ཊི་ཡིན་ན་བ་དེ་ཞིམ་མདོག་ཡོད་རེད་ཡོ། དེ་པི་སི་ཊ་ཤི་ཡོ་རེད། དེ་ཚང་མ་ནང་ལོགས་ཚང་མ་ཀི་རིམ་དཀར་པོ་ཅིག་ཡོད། འོན་ཏེ་རེད། དེ་ཆིས་ཀེག་ཡིན་པའི་ཁྱོད་ཞིམ་མདོག་འདུག་དེ་ཞིམ་མདོག་འདུག་ཤིང་ཏོག་ཅིག་སྙིང་རྗེ་ལ། དེ་སྙིང་རྗེ་ལ། འདི་ག་ད་ཀ་ལ་སིག་ཀོ་ཧྥི་མོ་ཁ། སྙིང་རྗེ་མོ་ཟེར་ཤི་ཏོ། ཝེ་ནའི་ཏོ་ཟེར། 75% chocolate, dark chocolate ཁོ་ཡིན་པའི་ཁྱོད་ན། ང་ཅོག་ལེ་ཊི་རང་དགོས་ཡོད་ད། ཡང་ཁོ་ཚོ་ཅོག་ལེ་ཊི་འོ་ཅེ་མི་འདུག་ད། ཡུལ་ཉོ་གི་ནི། དེ་མ་ཆ་རེད། མ་ཆ་མ་ཆ་མོ་ཆི་ཆིས་ཀེག་རེད། ཨོ་ཁེ། ཞིམ་མདོག་འདུག་དེ་ཞིམ་མདོག་འདུག་དེ་ཞིམ་མདོག་འདུག་ང་དེ་ཟ་ཡིན་ཅེ། ཨ་དེ་ངོ་ཁ་ལག་ཟ་ཡ་ཁ་ལག་ཟ། དེ་རྒྱ་ཁ་ལག་གང་ཚ་ནས་དེ་ཚང་མ་ཁྱོད་ཟ་ག་ཟ་ཡི་ཟ་རྒྱུ། ཆི་ཀིན་ཆི་ཀིན་ཅོག་ལེ་ཊི་ཅི་ལི་ཡོང་གི་རེད། འདི་ཚང་མ་oh my god ད་ཉང་སི་ཀེ་ལོ་རི་ད། དེ་ད་ད་ཞིམ་མདོག་ལ་ཚ་བོ་ཚོ་ཟེར། འདི་གང་ལ་ཆུ་ཡ་ཧའོ་ཡོ། འདི་ཅིག་དོ། ཕེ་གང་ལ་ཆུ་ཡ་རེད་པ། མིལཀ་ཀེག་དོ་ཐེ་བེང་། འདི་ད་ཧང་མ་སོ་ཨ་ཞིམ་མདོག་འདི་ག་ལ་ཅི། ལོ་ཤོ་གོ་ལ་དུ་ལོ་ཤོ་གོ་ལ། མའི་སོར་པག་དུ་ཡ། ཤ་པ་ལི་དུ་ཤ་པ་ལི། བེ་བེ་མའི་སོར་པག་དུ། That's my favorite. ཤ་པ་ལི་དུ་ཤ་པ་ལི། ཤ་པ་ལི་དུ་ཟེར་ད་ཤ་པ་ལི་ས། ཀ་ཅུ་ཀ་ཅུ་དུ་དེ་ད་བེ་བེ། ཀ་ཅུ་ཀ་ཅུ་དུ། ཡ་ཅི་ལི་དུ་རེད། ཞིམ་མདོག་པོ་དུ་དེ་རིང་ད་ཨ་ནི་བ་ལ་བ་དམ་ཧལ་བ་གེ་དུ། ད་སྔ་མོ་སོང་ན་ཡ་ཧ་ལ་སོང་ད་མ་ཡ་ཧ་ལ་དེ་སོང་ལམ་སང་སྔ་མོ་སོང་ལེ། སྔ་མོ་མེ་བའི་ཅི་ཨམ་ཏེ་མང་པོ་ཚོས། ང་གླང་ཤ་མི་འདུག་ཡ་འོང་དུ་ཡུལ་ཉོ་གི་དོ། ཤོག་ཐ་ལིང་གི་ཆེ་ཆེ་ད། ད་དེ་རིང་ཉ་ཟ་བའི་ཤི། ཡ་ད་དེ་རྒྱ་གར་ཁ་ལག་ཟ་ལེ་རེད་བ། ད་དེ་ག་དེ་ག་དེ་འདུག་འདི་ཟ་རེད་ཤི་མོ་ཅིག་ཁ་རེད་ཤ། This one? That is? Oh, that is corn. ཁྱོད་འདི་བོ་ར། ཨོ། འདི་བོ་ར། ཅི་ཀིན་གོ། ཅི་ཀིན་འདི་ག་ར་འདི་མ་ར། ཅི་ཀིན་ཅི་ཀ་རེད། འདི་ས་མ་ཤི་ཁྱོད། གཉིས་དེ་དེ་ས། ཨོ་ད་དེ། དེ། ནེ། ཡ་ནི་གོ། མ་ཏན་དུ་ཡ་ནི་གོ། ཏིས་གོ་ཆོ་ཨ་དོ། མ་ཏན་ཅི་ལེན་ག་མ་ལེན་ཨ། མ་ཏན་མ་ལེན་ན། མ་ཏན་མེད་ས་ཚང་མ་མི་སུ་ན་མ་ཏན་མེད། མི་སྐོར་ལེན་ཟེར་ག་ཡོད་མང་པོ་བཟོས་ཤི་དེ་རིང་ད་ཁོང་ཚོ། ཨ་ཅིག་སོ། རྗེས་དེ་ཅི་ལེན། ད་ང་སྔ་མོ་ཡོད་ཡག་པོ་འདུག་ལ་ཡང་སྔ་མོ་ཟ་ཐུབ་ཡ་མ་ཤི། དེ་རིང་ཁོང་ཚོས་རྒྱ་གར་ཁང་ཚན་ས་ཏང་འདི་བཟོས་ཤི་སྙིང་རྗེ་མོ་བཟོས་ཤི། ཨ་མ་བི་རི་ཡ་ནི་ཅི་སྟེ་ད་ཡོད་མང་པོ་འདུག་མ་ཏིང་ག་རི་ཅི་ཟེར་ར། འདི་གང་ཤ་ཡིན་ཟེར་ར། མ་ཏིང་ག་རི་གང་ག་ཚོད་པོ། གང་ཚོད་པོ་མེད། ཡ། ཡ་ཚ་རིང་འདི། འདི་ལྡི་ལི་བ་ཊར་ཅི་ཀིན་གོ། ཡིན་ཤ་ད་བ་ཊར་ཅི་ཀིན་ད། ཕ་ལེ་བ་ཊར་ཅི་ཀིན་ཡོད་ཞིམ་པོ་རེད། ཕ་ལེ་ང་ཡིན་ད། ཕ་ལེ་ཟ་དུས་ཙམ་ལ་ཤ། མ་ཟ་ག་མང་ཚ་ན་ཡང་། ཕ་ལེ་ཡང་མང་ང་ཚད་ཅིག་འདུག་རྐང་གཅིག་འདུག་མེད་ལ་ཀུ་ཤི་མང་ཚ་ན་ང་ཟ་དུས། ཨོ་ད་དེ་སྟེ་བ་ཊར་ཞིམ་པོ་དཔེ་འདུག་བ་ཊར་ཅི་ཀིན། དེ་རིང་ཁ་ལག་འོ་ནས་ཡག་པོ་དེ་ཕིཤ་ཀ་རི་རེད་ཤག་ལ་ད་དེ་ད། ཨོ་མ་ན། དེ་ནས་འདི་ཚང་མ་ཤ་མེད་རེད་ཤག་ཤ་མེད་ད་གྱོང་ཆེ་མེད་ཡོ་འོ་ནས་ཡག་པོ་འདུག་དེ་ནས་ང་ཆ་ཚང་ཤ་མེད་ད་ཡང་། ཤ་མེད་པོ་ར་སམ་རེད་ཤག་ར་སམ་རེད་ཤག་མེད། ཡང་བོད་པ་དེ་ཚོ་ཡང་ནང་ལོགས་ལ་ཚ་བོ་ཞིག་བྱས་ཤག་ད་མ་ལུས་རེད་ཤག་མེད། ཨོ་ཞིམ་མདོག་ཨ་ལ་མེད། ཤ་མེད་ཚང་མ་མེད་མེད་མེད། ཀོབ་ཏ་རེད་དེ་ནས། ཨོ་ཞིམ་མདོག་ཨ་ལ་མེད། ད་མེད་འདི་ལྟར་ཟ་རེད་ཤག་ད་ལི་མི་གོ། ཨོ། ང་འགྲིག་སོང་། ཁོ་རྒྱ་གར་ཁ་ལག་བླུགས་དེ་ཤག་ང་བླུགས་ས་སོ། ད་ཁོ་རང་བླུགས་དེ་ཤག་ཨ་ནི་དེ་ལ་པ་ནི་པུ་རི་ཁའུན་ཊར་འདུག་རྗེས་ལ་ཟ་ཡ་ད་ཁྲོ་ད་ཡ་ཡོད། འདི་ལ་ཨ་པམ་འདུག་ད་དཱལ་བྷ་ཇི་ཆུར་མ་བཟོས་འདུག་འདི་རུ་ཆི་ཡོད་རེད། ཡ་ད་རྒྱ་གར་ཁ་ལག་ཁྱེར་ཡོད། མང་པོ་ཁྱེར་མེད་ཡོད། ཁོ་ཅག་ཅི་ཤེས། མངར་མོ་ཞིམ་མདོག་མང་པོ་འདུག་མངར་མོ་ཟ་བ་དང་། རྒྱ་གར་ཡ་ཡི་མང་པོ་དང་། རྒྱ་གར་ཁ་ལག་ཁྱེར་འདི་ཡོད་ཞིམ་པོ་འདུག་ཅི་ཀིན་ཊི་ཀ་རེད། ཡ་ད་རྔན་པ་དེ་ལེན་ཡ་རེད། རྔན་པ་དེ་ཚོ་ཆེ་གཅིག་ཏུ་ཐེ་འོང་དུ་ཆེ། མ་ཆ་ཧ་ཆི་ཆིས་ཀེག་རེད་ཤག་མ་ཆ་ཧ་ཆིས་ཀེག་རེད། འོ་ཅི་ན་ཕ་ཡི་དེ་ཁ་ལག་དེ་དེ་གི་ལེ་བ་ཟེར་ན་ད་དེ། དེ་ཁ་དེ་ཡ། मैं तेरा बेरी है। रोया बेरी सी। मैंगो हो ची मैं। पिस्ताशियो, वनीला मैं। ད་དེ་ནང་ལོགས་དེ་ཅོག་ལེ་ཊི་ཡིན་ན། 75% dark chocolate. གཞན་པ་ང་ལ་མི་འདུག་ཨ་ནི། ང་ཅོག་ལེ་ཊི་ཡོད་ཡོད་རྒྱུ་དགའ་བོ་ཡོད་ད། ཅོག་ལེ་ཊི་མེད་རྒྱུ་ད་ཞེ་དྲག་ཟ་བོ་མེད། ད་དེ་ཟ་ག་ཀོ་ཧྥི་ལ་བྱེད་བྱེད་ཤག་ང་ཚོ་ཡི་ཨེ་ནི་ཝར་སི་རི་ཀེག་དེ་ག་ལ་ཐོབ་ནས། ནང་ལོགས་ཨ་འདི་འདུག་ད་ཡག་པོ་མེད་ན་ཡག་པོ་མེད་ན་གཡུག་བྱས་ཅི། ནང་ལོགས་ཏིས་ཅིག་ཆག་པོ་འདུག་ཤ་ཤ་ཏུ་མི་ཤ། ནང་ལོགས་ཅོག་ལེ་ཊི་རེད་ད། ཤ་ག་རེད། ཨོ། མོ་ཁྱེད་རང་ནས་ཅིག་རེད། Oh, this. Thank you. ཁྱེད་དེ་ཟ་ཡ་མེད། ཅི་ཟ་ཡ་མེད། མེད། ཆེན་པོ་ཟ་ཡ་མི་འདུག་ང་ལ། ཨོ་རེན་ཇི་ཀེག་ཟ་ཡ་མེད། ཨོ་རེན་ཇི། ཝ་ནི་ལ། ཝ་ནི་ལ། འདི་ག་དེ། ཡ་ད་ངས་མངར་མོ་ཁྱེར་ཡོང་། ང་མངར་མོ་ཆ་ཚང་ལ་ཟ་ཐུབ་ས་མ་རེད་ཡོ། ཆོ་བ་ད་རེད། རྒྱ་གར་མངར་མོ་ཏིས་ཁྱེར་ཡོང་། ཁོ་ཤིང་ཏོག་ལེན་ག་འགྲོ་སོང་། དེ་རིང་མི་ཡོད་མང་པོ་རེད། ཡ་ལ། མི་ཡོད་ར་ཅི། ཚ་ལུ་མ་ན་ཟ་ཡི་ཟེར་ཡ་དེ་ལས། ཡ་ཁོང་ཚོ་རྔན་པ་ཚང་མ་ཆེ་ཞིག་འདུག་ཅོག་ལེ་ཊི་དེ་ཚོ་ཀེག་དེ་ཚོ་ཆེ་ཞིག་འདུག་ཡ་ཁོ་ལ་རེད། ངས་ཁོ་ལ་སྤྲད་བཞག་ཡིན་པ། ཡ་ད་ང་ཚོ་ཁ་ལག་ཟ་ས་ཡིན། ཨ་ནི་སྒོར་མོ་ག་ཚོད་འགྲོ་ཤག་ཉེ་རང་ཚོ་སྟོན་ཆོག་ད་དེ་རིང་ཏ་རིག་16་ལ་ང་ཚོ་གཉིས་ཧེ་ཤི་ཨེ་ནི་ཝར་སི་རི་བྱས། ཨ་ནི་འོན་ཏེ་ལ་སན་ཌེ་བྷ་རན་ཆི་ཡིན་པ་སོང་ཙང་ཁ་ལག་ལ་སྒོར་མོ་3000་3000་རེད་ཡོ། ཨ་འདི་ག་ད་ཊེག་སི་དཔེ་གོང་ཆེན་པོ་ར། ཊེག་སི་ཁོ་རང་ལ་1400་འདུག་ད། ཁྱོན་བསྡོམས་7434་འགྲོ་སོང་། འགྲོ་ཡ་ཟེར། འགྲོ་ག་ར། ཡ་ད་ང་ཚོ་མོ་ཊ་སླེབས་སོང་། ཉིན་ཤས་མི་དེ་ཏན་ཏན་མགྱོགས་ཤོས་ལོན་དུས་འདུག་སྒོར་མོ་50་ཅིག་ཁྲིད་ཡོད། ཨ་ནི་ད་གཉིས་དང་ཕྱེད་ཀ་རེད། ངས་12་ཕྱེད་ཀ་ནས་དང་པོ་ཆ་ཆུ་ཚོད་2་ཏག་དེ་ཡིན། ག་ལེ་ག་ལེ་ཟ། དེ་རིང་ཏོག་ཙམ་མང་པོ་ཟ་ཟེར་ང་། ཇི་ལ་ཞིག་ཟ་ཐུབ་མི་འདུག་ལ་ལང་ཤ་འགྲོ་མེད་ལ། ཡ་ད་ང་ཚོ་གཉིས་ཁ་ལག་ཟ་ས་ཡིན། ཨ་ནི་གཉིས་དང་ཕྱེད་ཀ་རེད་ཤག་12་ཕྱེད་ཀ་དང་པོ་ཆ་དང་པོ་ཆ་གཉིས་ཆ་ཆུ་ཚོད་2་ཐམ་པ་དེ་ཡིན་ནང་ལོགས་ལ། ཨ་ནི་ཁ་ལག་ཡག་པོ་བྱུང་སོང་། ཞིམ་པོ་བྱུང་སོང་། བྱུང་སོང་། འདི་མི་འདུག་ལ། འདི་དེ་རིང་ཏིས་ཅིག་ཁོང་ཚོ་རི་ཛར་ཝེ་ཤན་མང་པོ་སླེབས་ལ་དངོས་གནས་ཤི་ནི་ས་ར། མི་མང་པོ་འདུག་མི་འོས་མང་པོ་ཕེ་མི་ལི་འགྲོ་མང་པོ་སླེབས་འདུག་ཨ་ནི་མོ་ཊ་རྫིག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 ་ཆང་ས་འདུག་ད་ཕན་ལ་ཝེལ་ཕ་ཡར་ལ་འགྲོ་ད། ཇིབ་རུ་པི་ཀོན་ལ་གོང་ཆེན་པོ་རེད། ཇ་ལ་གོང་ཆེན་པོ་རེད། ཨོ་ཁེ། འོན་ཏེ་ད་ཕེ་མི་ལི་ཏིས་ཡག་པོ་འདུག་འདི་རེད་དོ་ཚང་མ། ཨ་འགྲོ་འདུག་ཨ་ནི་ཁ་ལག་ལང་ཤ་མི་འདུག་ཡོ། ཨ་ཤི། འོ་འདི་སི་ཊིག་འདུག་རེད་ཤི་ཡོ། སི་ཊིག་འདུག་ད་ཡག་ཏོག་པོ་མཐོང་མ་སི་ཡོ། ཨ་ནི་འོ་འདི་ཤི་ནས་ད་ང་ཚོ་གཉིས་ཁ་ ཁ་ལག་ཟ་ས་ཡིན། ཨ་ནི་ནང་ལ་ལོག་འགྲོ་ཡ་ཡིན། ཨོ་པ། Happy anniversary. Happy anniversary. ཚུར་ལྟ་ར། Happy, happy. Bye ཚང་མ། ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།